ལ་དྭགས་ཀྱི་རྒྱལ་ས་གླེར་རྟེན་གཞི་བྱས་པའི་ཇོ་ཁང་སྐུ་མདུན་ནས་ཚང་མར་འཚམས་འདྲི་ཞུ་གི་ཡོད། ང་བསྟན་འཛིན་ནོར་བཟང་ཡིན། ཐེངས་འདིའི་ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་འདིའི་ནང་གི་ལ་དྭགས་མཛད་འཆར་ཁག་ཅིག་དང་། དེ་བཞིན་གྱི་ལ་དྭགས་ནང་གི་སློབ་གྲྭ་ཁག་གི་ནང་ལ་ཡ་རིགས་ལམ་སློབ་གཉེར་གནང་གི་ཡོད་པ་དེའི་ཁྱད་པར་སོགས་ཀྱི་ཐོག་ལ་ཡ་གླེང་མོལ་ཞུ་ཡས་ཡིན། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཡ་ལ་དྭགས་དགོན་པ་ཚོགས་འདུའི་གི་ཨ་ནི་ཚོགས་གཙོ་རྒན་ཚེ་རིང་དབང་འདུས་ལགས་དང་། དེ་བཞིན་གྱི་ཨ་ནི་འཇམ་དབྱངས་སློབ་གྲྭའི་ངེས་སྟོན་པ་ཨ་ནི་དགེ་བཤེས་བློ་བཟང་བསམ་གཏན་ལགས་ཕེབས་ཡོད། རྒན་ལགས་རྣམ་པ་གཉིས་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་དང་ཐོག་འདི་ལ་ཡ་ལོ་འཆར་ཅན་འདྲ་བོ་ཞིག་དེ་ཡོང་སྡོད་ཀྱི་ཡོད། ཨ་ནི་དེ་ལ་ཡ་མ་འདྲ་བ་ཅིག་ལ་ཡ་ལོ་ལྟར་ཨ་ནི་ཅིག་གོང་ས་མཆོག་གི་བཀའ་ཆོས་ཞུ་ག་ལ་ཡ་དད་ལྡན་མང་ཚོགས་མང་པོ་ཞེ་པོ་ཅིག་ཕེབས་བསྡད་ཆགས་བསྡད་ཀྱི་འདུག་ད་ལོ་འདྲ་བོ་ཆ་བཞག་པ་ན་རྒན་ལགས་ལ་དྭགས་ནང་གི་ས་གནས་ག་བ་ག་བ་ནས་ཕེབས་ཀྱི་ཡོད་ན། ལགས་སོ། གསུང་ཆོས་སྐབས་ལ་ཡ་དེ་ནས་ལ་དྭགས་ས་གནས་ཟངས་དཀར་བྱས་ནུབ་ར་བྱས་བྱང་ཐང་འདི་བ་ནས་དེ་ནས་ལོ་རྟག་པར་ཅིག་ཕེབས་ཀྱི་ཡོད་རེད། དེ་ནས་དམིགས་བསལ་ད་ལོ་ཕྱི་རྒྱལ་ཁག་ནས་ཡང་སྐུ་མགྲོན་པ་མང་པོ་ཅིག་ཕེབས་བསྡད་ཤག་གར་ཞ་ཁུ་ནུ་ནས་ཡང་ཕེབས་བསྡད་ཤག་སྤི་ཏི་ནས་ཡང་ཕེབས་བསྡད་ཤག་ད་ཕལ་ཆེར་འདི་ནང་ལ་ད་ལོ་ཚོད་དཔག་འདྲ་ཅིག་བྱས་ན་སྟོང་ཕྲག་30་ནས་40་འདི་ལས་ད་མང་འཛོམས་ཀྱི་རེད། ད་ཁ་སང་སྔོན་དུས་འདི་ཆར་པ་གི་རྐྱེན་བྱས་ནས་ལུང་པ་ཁ་ཅིག་ལ་དེ་ནས་ལམ་ཁ་དེ་ཚོ་འགག་ནས་འདི་གི་ཏོག་ཙམ་ད་ཁྱད་པར་འགྲོ་གི་རེད་དྲན་འདུག་ལགས། དེ་ནས་རྒན་ལགས་ང་གཅིག་དེ་ཅིག་བཀའ་འདྲི་ཞུ་ན་དྲན་སོང་། ད་ལྟ་ད་རྒན་ལགས་རྣམ་པ་ཚོ་ཨ་ནི་དབུས་ལ་བཞུགས་མཁན་རྣམ་པ་ཚོ་མཛད་བྲེལ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་ང་ཚོ་ག་དུས་ཡོང་པ་ཡིན་ན་རྣམ་པ་ཚོ་ད་གོང་ས་མཆོག་ཆིབས་བསྒྱུར་སྐོར་ལ་སྤྱིར་བཏང་ནས་མཛད་བྲེལ་ཆེན་པོ་ཡོད་རེད། ཨ་ནི་གཅིག་གི་དེ་སྔ་དང་བསྡུར་བ་ཡིན་ན་ཨ་ནི་གཅིག་གི་ག་རེ་ཞུ་དགོས་རེད། རྣམ་པ་ཚོ་ཁྱད་པར་འདྲ་གཙོ་བོ་དེ་ག་རེ་གཟིགས་གནང་སོང་། ད་ཅིག་གྲ་སྒྲིག་གི་བརྒྱུད་རིམ་ནང་ལ་ཡ། གྲ་སྒྲིག་གི་དེ་བརྒྱུད་རིམ་ལ་ན་སྔོན་མ་ལོ་ད་གང་ཡིན་ལབ་ན་འདི་ལོ་ནད་ཡམས་ཀྱི་རྐྱེན་ལ་སྐུ་མདུན་ལོ་གཉིས་གསུམ་ཅིག་ཆིབས་བསྒྱུར་བསྐྱངས་ཐུབ་ཡོད་མ་རེད། འདིའི་བར་ལ་དེ་ལས་དེ་གནངས་ཉིན་ཕེབས་དུས་ཙམ་ལ་དེ་ནས་གཞུང་ཞབས་ཀྱི་ཐོག་ནས་ནང་ཕ་གི་ལ་གསུང་ཆོས་ར་བ་རེད། ཕོ་བྲང་གི་ཁོ་རང་གཡས་གཡོན་འདི་པ་ཆ་ཚང་ལ་དེ་ནས་གཞུང་ཞབས་ཐོག་ནས་དཔེ་མི་སྲིད་པའི་དེ་ནས་ལས་ཀ་མང་པོ་ཅིག་བཟོ་གྲུབ་ཡོད་རེད། དེ་ནས་ད་ལོ་ཡིན་ན་ཞེ་དྲག་ཕ་ནས་གསུང་ཆོས་ར་བ་དང་དེ་ཚོ་ལ་སྔོན་མ་ལོ་དཔེ་མི་སྲིད་ཡག་པོ་བཟོ་བའི་རྐྱེན་གྱིས་ད་ལོ་ལས་ཀ་ཕ་ན་ཏོག་ཙམ་ཏོག་ཙམ་གཙང་སྦྲ་བྱེད་ཡས་དང་དེ་ཚོ་བྱེད་ཡས་མ་གཏོགས་གཞན་པ་དམིགས་བསལ་ཁོ་རང་རྒྱ་ཆེན་པོ་ཅིག་བཟོ་ཡས་ཅིག་མི་འདུག་ལགས། དགེ་བཤེས་བློ་བཟང་བསམ་གཏན་ལགས། རྒན་ལགས་ཡིན་པ་ཡིན་ན་ད་དེ་སྔ་རྒྱུན་རིང་པོ་ཅིག་གི་ཨ་ནི་ལ་དྭགས་ནང་གི་དགོན་པའི་གི་འཛིན་སྐྱོང་མང་པོ་ཅིག་ལ་ཐུགས་འགན་བཞེས་ཡོད་རེད། ལྷག་པར་དུ་དགོན་པ་ཚོགས་འདུ་གི་ཚོགས་གཙོ་དེ་འདྲ་ཡང་གནང་མྱོང་ཡོད་རེད། ཨ་ནི་རྒན་ལགས་ད་ད་ལྟ་གོང་ས་མཆོག་ལ་དྭགས་ཆིབས་བསྒྱུར་ནང་ལ་སྔ་རྗེས་མང་པོ་ཅིག་ལ་ཡ་ད་རྒན་ལགས་རྒྱུས་མངའ་མཁྱེན་རྟོགས་ཡོད་མཁན་མང་པོ་ཡོད་པའི་ནང་ལོགས་ནས་གཙོ་བོ་གཅིག་རྒན་ལགས་ཆགས་བསྡད་ཀྱི་འདུག་རྒན་ལགས་འདས་པའི་གི་གོང་ས་མཆོག་ལ་དྭགས་ནང་གི་ཆིབས་བསྒྱུར་དང་ད་ད་རིང་སང་ཉིན་ཆིབས་བསྒྱུར་ནང་ལ་ཡ་རྒན་ལགས་སྐུ་སྒེར་ངོས་ནས་ད་འགྱུར་བ་འདྲ་མ་སོང་ནས་གཙོ་བོ་ག་རེ་རེ་ཞིག་ཐུགས་སྣང་བྱུང་ཡོད་ན། རེད་རེད། གཙོ་ཆེ་ཤོས་ད་གསན་གཟིགས་ཚང་མ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་དང་སྦྲགས་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་དྭགས་ལ་ཆིབས་བསྒྱུར་གནང་ཡ་དེ་ད་རྒྱ་གར་གྱི་ས་ཐོག་ནས་ད་ཐེངས་མང་པོ་ཆིབས་བསྒྱུར་གནང་སའི་ས་གནས་ཅིག་ཆགས་བསྡད་ཡོད་རེད། དེའི་རྐྱེན་བྱས་ནས་ལ་དྭགས་ཀྱི་གཞོན་སྐྱེས་རེད། གཞུང་ཞབས་པ་རེད། དགོན་སྡེ་གྲྭ་ཚང་ཁག་གི་དགེ་འདུན་པ་ཚོ་གི་རྣམ་འགྱུར་ལས་མི་འདྲ་ཅིག་ནི་སྐུ་མདུན་གྱིས་བཀའ་གནང་ནང་བཞིན་ནང་ཆོས་སྦྱང་དགོས་རེད། ཨ་ནི་འདི་ཐོག་ལ་ཐོས་བསམ་སྒོམ་གསུམ་གནང་དགོས་རེད་ཅེས་ཀྱི་སློབ་སྟོན་རབ་དང་རིམ་པས་མང་པོ་ཕེབས་པ་ལ་བརྟེན་བྱས། དེ་རིང་ཁ་སང་གཞོན་སྐྱེས་ནང་ལོགས་ལ་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ལོ་རེ་ནས་ལོ་རེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་ཡོད་རེད། གཙོ་ཆེ་ཤོས་ལ་དྭགས་ནང་ཚོགས་རེད། དགོན་ཚོགས་རེད། དེ་ག་ནང་བཞིན་ཆོས་ཚོགས་ཁག་མང་པོ་ཅིག་གིས་སྐུ་མདུན་གྱི་དགོངས་གཞི་སྒྲུབ་ཡ་འདིའི་ཐོག་ལ་ཕྱག་ལས་ཉིན་མཚན་དུས་དྲུག་ཟེར་ན་མི་འདུག་ད་དུས་རྒྱུན་ནས་ད་སྐུ་མདུན་གྱི་དགོངས་གཞི་སྒྲུབ་ཡ་གི་ཐོག་ལ་ག་རེ་བྱེད་ཐུབ་པ་དེ་གཅིག་པའི་ཧུར་ཐག་འབད་ཐག་བྱེད་པའི་ཉེར་ལེན་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་ཡང་ལ་དྭགས་ལ་ཡང་ཡང་ཆིབས་བསྒྱུར་གནང་ཡ་དང་། ཨ་ནི་གནང་བ་ཙམ་དུ་མ་ཟད་པའི་ཨ་ནི་ཁོང་གིས་གསུངས་བཞག་པའི་ཨ་ནི་བཀའ་སློབ་ལམ་སྟོན་གྱི་ཐོག་ལ་ཤར་བསྐྱོད་བྱེད་ཐུབ་པ་ཞིག་གི་དེ་འདྲའི་ཚོར་བ་ཅིག་འདུག་ཞེས་ཀྱི་སྐུ་མདུན་ནས་བཀའ་འདུག་སེ་ཕེབས་དགོས་པ་རེད། ཕེབས་པ་གཞིར་བཟུང་གིས་ང་ཚོས་དེ་འགན་ཡོད་མཁན་གྱི་མི་སྣ་ཚོ་གིས་ཡིན་ནའི་དེ་དེ་བཞིན་ཅིག་ཧུར་ཐག་འབད་ཐག་བྱེད་པའི་རྣམ་པ་ཅིག་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ད་ནད་ཡམས་ཀྱི་རྐྱེན་བྱས་ནས་ཕེབས་མ་ཐུབ་པའི་ཕྱིས་སུ་ད་ལ་དྭགས་ལ་འདུག་སེ་ཆིབས་བསྒྱུར་ཟླ་ཉིན་འདུག་སེ་ཕེབས་པ་རེད། ད་ལོ་ཕེབས་པ་རེད། དེའི་ནང་ལོགས་ལ་མི་མང་དེ་ཚོས་དོ་སྣང་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་སྔར་ལས་མི་འདྲ་ཡ་ཅིག་ནི་སྐུ་མདུན་གྱི་བཀའ་སྒྲུབ་ཡ་གི་ཐོག་ལ་ད་ཅིག་ག་རེ་ཟེར་དགོས་འདུག་ཡ་རབས་བཟང་སྤྱོད་བྱེད་ཡ། སེམས་པ་བཟང་པོ་བྱེད་ཡ། གཅིག་གཅིག་ལ་གཅིག་ཕན་གཅིག་གྲོགས་བྱེད་ཡ། ཕར་ཚུར་གཅིག་གཅིག་གི་ཆོས་ལུགས་མཐུན་འབྲེལ་ཐོག་ལ་ཡ་མིག་དཔེ་བསྟན་ཐུབ་པ་ཅིག་ལ་དྭགས་ནས་འདུག་སེ་ཡོང་གི་འདུག་ཅེས་ཀྱི་སྐུ་མདུན་གྱིས་དུས་རྒྱུན་ནས་བཀའ་སློབ་ཕེབས་དགོས་པ་རེད་ལ། ཕེབས་པ་གཞིར་བཟུང་གིས་ཡང་ལ་དྭགས་ནང་ཚོགས་དགོན་ཚོགས་གཉིས་ཀྱི་མཛད་སྒོ་ག་འདྲ་ཅིག་ཡིན་པའི་སྐབས་ལ་ཡིན་པ་ཡིན་ན་ཡང་ཆོས་ལུགས་དེ་དང་དེའི་དབུ་ཁྲིད་དེ་ཚོས་གདན་ཞུས་ཀྱིས་འདུག་སེ་བྱས་ནས་དངོས་གནས་ཅིག་རྒྱ་སྡིངས་ལ་ཕར་ནི་ཅིག་མིག་དཔེ་བསྟན་ཐུབ་པ་ཙམ་དུ་མ་ཟད་པའི་འཛམ་གླིང་རྒྱལ་སྤྱིའི་སྡིངས་ཆ་གི་སྟེང་དུ་ལ་ཡང་ནི་ཅིག་ཆོས་ལུགས་མཐུན་འབྲེལ་གྱི་ཅིག་ མཚོན་དོན་འདྲ་པོ་ཅིག་ཧ་ལམ་ཆགས་བསྡད་པའི་བཟོ་འདྲ་ཅིག་དེ་དཔེ་ཅིག་ག་ཟེར་དགོས་ཅིག་འདྲ་ཆགས་ཆགས་མིན་པ་ཅིག་དོན་དམ་པའི་ཨ་ནི་ཅིག་ཆོས་ལུགས་མཐུན་སྒྲིལ་གྱི་མཛའ་བརྩེ་དེ་ཡག་པོ་ཡོད་པའི་བཟོ་འདྲ་ཅིག་དངོས་གནས་ང་ཚོས་ངོས་འཛིན་ཞུ་གི་ཡོད་ལ། ཕྱི་ལོགས་ནས་བལྟས་དེ་བཞིན་འདུག་སེ་གནང་གི་འདུག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ན་ཡང་ཁ་སང་རང་ཉིད་དུ་ཇོ་བོའི་གཙུག་ལག་ཁང་ལ་ཕྱི་ཟླ་7་པའི་ཏ་རིག་14་ཉིན་མོ་དེ་ཆིབས་བསྒྱུར་གནང་པའི་སྐབས་ལ་ཡིན་ན་ཡང་ཨ་ནི་ཅིག་ཁ་ཆེ་ཨ་ནི་ཅིག་ག་ཟེར་དགོས་ད་བོད་ཀྱི་ལྷ་སའི་གི་ཁ་ཆེ་ཨ་ནི་ཅིག་ཀ་ཤི་མིར་ལ་གཏན་འཇགས་བསྡད་བསྡད་མཁན་ཁོ་རང་ཚོ་ཨ་ནི་དབྱར་ཁ་དེ་བ་ཟླ་བ་གཉིས་གསུམ་ཚོང་དེ་འདྲས་བརྒྱབ་བསྡད་ཀྱི་ཡོད་རེད། ཁོ་རང་ཚོ་མཉམ་དུ་བསྡད་པའི་མགྲོན་འབོད་ཞུས་བྱས་ལ་དྭགས་ནང་སོ་དགོན་ཚོགས་ཀྱི་མགྲོན་འབོད་ཞུས་བྱས་ཨ་ནི་སྐུ་མདུན་གྱི་དམིགས་བསལ་གྱི་ཨ་ནི་ཁོ་རང་ཚོ་ལ་མཇལ་ཁ་དང་བཀའ་སློབ་གསུང་འཕྲིན་དེ་འདྲས་གནང་བྱས་ཧ་ལས་པའི་ཅིག་ཁོ་ཚོའི་དགྱེས་ཚོར་ཆེན་པོ་འདུག་སེ་བྱུང་བ་དེ་ང་ཚོའི་འདུག་སེ་དངོས་སུ་དེ་དུས་བཅར་རྒྱུ་བྱུང་ལ། དེ་མིན་གྱི་ཨ་ནི་ཅིག་རླུང་འཕྲིན་ཁང་བརྒྱུད་ནས་ཡང་དེ་དཔེ་དགའ་ཚོར་ཆེན་པོ་བྱུང་པའི་རྣམ་པ་འདྲ་པོ་ཤུགས་ཆེན་པོ་འདུག་སེ་སླེབས་སོང་། དེ་གི་དེ་དངོས་གནས་དུས་དང་བསྟུན་བྱས་ད་འགྱུར་བ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་ངོས་འཛིན་ཞུ་བསྡད་ཀྱི་ཡོད། དེ་བཞིན་གྱི་ལ་དྭགས་ཀྱི་སློབ་གྲྭ་ཁག་སྒེར་པའི་སློབ་གྲྭ་ཁག་ཚོ་ལ་ཡིན་ན་ཡང་སྐུ་མདུན་གྱི་ནམ་རྒྱུན་རིགས་ལམ་ཐོག་ནས་ཅིག་སློབ་སྦྱོང་བྱེད་དགོས་རེད་ཟེར་ཡ་གི་བཀའ་སློབ་ལམ་སྟོན་ཕེབས་པ་ནང་བཞིན་གྱི་ནི་ཅིག་ལམ་སྒྲོན་སློབ་གྲྭ་རེད། དེ་ག་ནང་བཞིན་འཇམ་དབྱངས་སློབ་གྲྭ་རེད། ལ་དྭགས་པབ་ལིག་སུ་ཀུལ་རེད། གཞུང་གི་སློབ་གྲྭ་ཚོའི་ནང་ལོགས་ད་རིགས་ལམ་བསླབ་ཡ་དེ་འདྲའི་དམིགས་བསལ་གྱི་ཡག་པོ་ཅིག་ཚགས་ཚུད་པོ་ཅིག་ཡོང་གི་མི་འདུག་སྟེ། སྒེར་པའི་སློབ་གྲྭ་དེ་ཚོ་ནང་ལ་སྐུ་མདུན་གྱི་བཀའ་གསུང་གསུང་ཨ་ནི་རིགས་ལམ་སྦྱང་ཡ་གི་ད་ཅིག་གི་རིགས་ལམ་ལྟ་གྲུབ་ཀྱི་སློབ་དཔོན་ཨ་ནི་ཅིག་གདན་ས་ཁག་བཤད་གྲྭ་ཁག་ནས་འདུག་སེ་གདན་ཞུས་ཀྱིས་ཨ་ནི་དགོན་པ་གྲྭ་ཚང་ཚོ་གི་དགོན་པ་བོད་ཀྱི་གཞི་རིམ་སློབ་གྲྭ་ཡོད་རེད། འདི་ནང་ལ་ཡང་ལྟ་གྲུབ་ཀྱི་འདུག་སེ་སློབ་ཚན་འདུག་སེ་གཏན་འབེབས་བྱས་ཡོད་རེད། ད་ལྟ་རིགས་ལམ་དང་འབྲེལ་ཞིག་ད་ལྟ་ལྟ་གྲུབ་འདི་གི་དྲི་བ་ངས་རྗེས་མ་དེ་ནས་བཀའ་འདྲི་ཞུ་གི་ཡིན། ད་ལྟ་རྒན་ལགས་བཀའ་ལན་དང་པོ་ནང་ལོགས་ནས་འདི་ཅིག་གནད་འགག་ཆགས་ཀྱི་འདུག་གོང་ས་མཆོག་གིས་ད་ཆོས་འབྲེལ་སྔ་རྗེས་སྐབས་ལ་ཡ་ད་ཅིག་ང་ཚོ་ད་ལྟ་རྒན་ལགས་གོང་དུ་གསུངས་པ་ནང་བཞིན་ད་རེས་ཆོས་འབྲེལ་དེ་སྐབས་ལ་ཡ་ལུང་ཁུག་དཔེ་ཐག་རིང་པོ་ནས་ད་བཀའ་ཆོས་ཞུ་ག་བཅར་མཁན་མང་པོ་ཞིག་འདུག་བ་ལ། ད་ང་ཚོ་ཡིན་ན་ཕྱི་ལོགས་མི་རེད། ཉི་མ་ཁ་ཤས་ཤིག་ལ་འགྲོ་བསྡད་ཀྱི་ཡོད་རེད། ལུང་ཁུག་ས་ཆ་དེ་འདྲ་སླེབས་ཀྱི་ཡོད་མ་རེད། རྒན་ལགས་རྣམ་པ་ཚོ་རྟག་ཏུ་ས་གནས་དེ་ག་རང་ལ་བཞུགས་ཀྱི་ཡོད་རེད། ཨ་ནི་ལུང་ཁུག་ངས་གོ་ཡ་ལ་རྒན་ལགས་ལུང་ཁུག་ས་ཆ་མང་པོ་ཅིག་ལ་ཕེབས་ཀྱི་ཡོད་རེད་ཟེར་ནས་གོ་ཐོས་བྱུང་སོང་། ས་གནས་ལུང་ཁུག་ལ་ཡོད་པའི་ཁོ་རང་ཚོ་ལོ་གཞོན་པ་དང་ཨ་ནི་མི་མང་འདི་ཚོ་དངོས་གནས་ཁོ་རང་གི་ནང་ཆོས་ཐོག་ལ་ཡ་བསླབ་པ་སློབ་གཉེར་ཡག་པོ་ཡོང་ཡ་དང་ཨ་ནི་ཅིག་གི་ག་ཞུ་དགོས་རེད། ཤེས་ནས་དད་པ་ཐོབ་ཡ་དེ་འདྲའི་ཅིག་གི་ཏན་ཏན་ཐུགས་རེ་གནང་གི་ཡོད་པ་ནང་བཞིན་གྱི་ལུང་ཁུག་ས་གནས་མི་མང་ཚོ་གི་གནས་སྟངས་དེ་ཆོས་ལ་ཡ་དད་པ་ཙམ་ཡིན་ན་ཡང་ཅིག་ག་འདྲས་ཡིན་ན། ད་སྔ་མ་ཡིན་ན་ད་ཅིག་དགོན་པ་ལྷ་ཁང་མཇལ་ཡ་དང་ཞབས་རིམ་བྱེད་ཡ་དང་དེ་འདྲས་ཅིག་གཟུངས་སྔགས་བགྲང་ཡ་འདྲ་པོ་དེ་འདྲས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ས་ཁུག་ལུང་ཁུག་དེ་རིང་ཁ་སང་དེ་འདྲས་རྩ་ནས་རེད་མི་འདུག་ས་ཁུག་ལུང་ཁུག་དེ་དག་ནས་ཅིག་གདན་ས་བཤད་གྲྭ་ཁག་ཆོས་ལུགས་རིས་སུ་མ་ཆད་པའི་དགོན་སྡེ་ཁག་ནང་སློབ་གཉེར་ལ་ཕར་ཕེབས་བཞག་རྒྱུ་དཔེ་ཆོས་ལུགས་གང་གའི་ཅིག་དགེ་འདུན་པ་འདུག་སེ་བསླབ་པ་མཐར་སོན་པ་དེ་འདྲ་མང་པོ་ཅིག་ས་གནས་ས་ཐོག་ལ་ཚུར་ཕྱིར་ལོག་བྱས་རྗེས་ས་ཁུལ་དེ་དག་ནང་ལོགས་ལ་འདུག་སེ་ཆིབས་བསྒྱུར་བསྐྱངས་རྗེས་ནི་ཅིག་གཞི་རིམ་གྱི་བོད་ཀྱི་ནང་ཆོས་ངོ་སྤྲོད་དཔེ་དེ་ག་རེ་ཟེར་དགོས་དེ་བཞུགས་ཁྲི་མཐོན་པོ་སྒང་ལ་བཞུགས་ནས་དེ་འདྲའི་སྐད་མིན་པ་བྱས་དཔེ་ཅིག་ཆོས་ཀྱི་སྤྲོ་བའི་ཚུལ་ལ་བོད་ཀྱི་དུས་དུས་ལ་ཚེས་བཟང་ཚེས་8། ཚེས་པ་8། ཚེས་པ་15། ཚེས་པ་གནམ་གང་དེ་འདྲ་ལ་ནང་ཆོས་ངོ་སྤྲོད་ཅིག་ཨ་མ་ཚོགས་པ་རེད། དེ་ག་ནང་བཞིན་གཞོན་ནུ་ཚོགས་པ་རེད། དེ་འདྲའི་ཅིག་གི་ཅིག་ང་ཚོའི་ཡུལ་ལུང་ས་ཁུལ་ག་པ་ཡིན་ན་ཡང་བཀའ་འགྱུར་ལྷ་ཁང་བཟོ་འདྲ་པོ་ལྷ་ཁང་དེ་འདྲ་མེད་པ་ཞིག་རྩ་ནས་ཡོད་མ་རེད། དེ་ཚོའི་ནང་ལོགས་ལ་དེ་རིང་ཁ་སང་ཆོས་ཀྱི་བགྲོ་གླེང་བྱེད་ཡ་དེ་ཧ་ལམ་ཕལ་མོ་ཆེ་ལ་ད་རེ་ཟུང་རེ་ཟུང་ཡོད་ན་མ་གཏོགས་ས་ཁུལ་ལུང་ཁུག་ཕལ་མོ་ཆེ་ལ་དེ་འདྲ་ཡོད་པའི་བཟོ་འདྲ་ཞིག་གི་ཚོར་བ་འདུག་སེ་གནས་ཚུལ་གོ་ཐོས་འདུག་ཨ་ནི་ས་གནས་མང་པོ་ཅིག་ལ་ང་ཚོས་ང་རང་ཚོའི་ཕ་གི་ཕྱིན་བྱས་དེ་འདྲའི་བགྲོ་གླེང་བྱེད་པ་དེ་འདྲའི་གོ་སྐབས་དེ་འདྲའི་རག་མྱོང་། འདི་དང་འབྲེལ་བྱས་ངས་རྒན་བློ་བཟང་བསམ་གཏན་ལ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་དཔེར་ན་རྒན་ལགས་ཡིན་པ་ཡིན་ན་2013་འདི་འདྲ་ཡས་མས་ཅིག་ད་ངས་ཏག་ཏག་ཡས་མས་དྲན་མ་སོང་། གོང་ས་མཆོག་གི་བཀའ་སློབ་ཕེབས་ཡ་འདི་རིགས་ལམ་འདི་ད་གལ་གནད་སྒང་ལ་ཡ། ཨ་ནི་སྐབས་དེ་དུས་སྒང་ལ་ཡ་ད་གོང་ས་མཆོག་གི་དགོངས་གཞི་འདིའི་སྒང་ལ་ཡ་སྐུ་ལས་སྐྱོན་མཁན་ད་རྣམ་པ་དགེ་བཤེས་ལགས་རྣམ་པ་མང་པོ་ཡོད་པའི་ནང་ལོགས་ནས་ད་ད་གིན་གོང་དུ་ལས་རིམ་ནང་ཕྱིན་པ་ནང་བཞིན། གཙོ་བོ་གཅིག་རྒན་ལགས་ཆགས་བསྡད་ཀྱི་འདུག་ལ་དྭགས་ནང་གི་སློབ་གྲྭ་ནང་ལ་ཡ་ད་རིགས་ལམ་ཤུགས་རྒྱག་ཡ་འདི། གོང་ས་མཆོག་སྐབས་དེ་དུས་སྐབས་ལ་ཡ་བཀའ་སློབ་ག་འདྲའི་ཅིག་གི་གནད་འགག་འོག་ལ་ཡ་ཨ་ནི་རིགས་ལམ་འདི་གལ་གནད་སྐོར་ལ་ཡ་བཀའ་སློབ་ཕེབས་ཡོད་རེད། འདི་དུས་སྐབས་ལ་རྣམ་པ་ཚོ་གིས་ད་སྐུ་ལས་བསྐྱོན་ཡོད་རེད། དེའི་ཚེ་དེའི་དུས་ཀྱི་སྐུ་ལས་བསྐྱོན་སྟངས་དང་ད་རིང་སང་ཉིན་བར་ལ་ཡ་འགྱུར་བ་དང་ཁྱད་པར་གཙོ་བོ་ག་རེ་ཅིག་རྒན་ལགས་གཟིགས་སོང་། རེད་རེད། གཙོ་2013་ལོ་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནི་ལ་དྭགས་ཀྱི་དགོན་སྡེ་ཁག་གི་བླ་མ་དབུ་ཆོས་རེད། ཨེ་ནི་གྲུབ་པའི་སྐུ་ཚོ་རེད། ཨེ་ནི་དེ་གཞུང་གི་ལས་སྣེ་ཨེ་ནི་དགོན་ཚོགས་ནང་ཚོགས་དབུས་པའི་ད་ཚོགས་པ་མང་པོ་ཅིག་གི་འགོ་འཛིན་ཡོད་རེད། ད་ག་ནང་བཞིན་ཆབ་སྲིད་ཀྱི་མི་སྣ་རེད། གང་ག་ཡོད་ཚད་ལ་དམིགས་བསལ་གྱི་སྐུ་མདུན་གྱི་བཀའ་སློབ་ཅིག་ཕེབས་པ་རེད། བཀའ་སློབ་ཕེབས་པའི་ནང་དོན་འདྲ་པོ་ག་རེ་རེད་ཟེར་དུས། ཆོས་ལུགས་རིས་སུ་མ་ཆད་པའི་དགོན་སྡེ་ཁག་དེ་ཚོ་གི་དུས་དུས་ལ་ཕ་གི་དབྱར་ཆོས་བཟོ་འདྲ་བྱས་ནས་བགྲོ་གླེང་ཅིག་ཚོགས་ཐུབ་པ་ཡིན་ན། གཅིག་གཞུང་ཆེན་སློབ་གཉེར་བྱེད་ཡ་རེད། ཨེ་ནི་གཅིག་གཅིག་གི་ཆོས་ལུགས་སོ་སོའི་མཚམས་མཚམས་ལ་འཛིན་མཚམས་ཐོག་ཏུ་ཕྲན་བུ་ཕྲན་བུ་མི་མཐུན་པ་ཡོད་པ་དེ་ཚོ་རྒྱུས་ལོན་བྱ་ཡ། ཨེ་ནི་སྐུ་ཕྱོགས་གཅིག་གཅིག་གི་ནང་ཚང་ངོ་ཤེས་བྱ་ཡ། ཨེ་ནི་འདི་གིས་ནི་ཆོས་བརྒྱུད་སོ་སོ་ནང་ཕན་ཚུན་ཐུགས་མཐུན་ཁྲིམས་གཙང་ཡོང་ཡ། འདིའི་རྐྱེན་བྱས་ནས་ཨ་ནི་ཅིག་གཞི་རིམ་བོད་ཀྱི་སློབ་གྲྭ་ཁག་ཚོའི་ནང་ལ་ཡང་རིགས་ལམ་གྱི་ཐོག་ནས་སློབ་སྦྱོང་སྦྱང་ཡག་དེ་འདྲས་ཀྱི་ཐུགས་ཕན་ཡག་པོ་གསོས་ཀྱི་རེད། དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད། སྔ་མ་གདན་ས་ཁག་ལ་འཇང་དགུན་ཆོས་ཟེར་བྱས་སྲོལ་དེ་འདྲས་ཅིག་ཡང་ཚུགས་ཡོད་རེད། དེ་ནང་བཞིན་ཅིག་ལ་དྭགས་ལ་ཡི་ཅིག་ཁྱེད་རང་ཚོ་དགོན་པ་ཆེ་ཁག་དེ་ཚོ་གི་འགན་འཁྱེར། གཙོ་ཆེ་ཤོས་ལ་དྭགས་ནང་སོ་དགོན་ཚོགས་ཀྱི་འགན་འཁྱེར་གྱི་རེད། འདི་དེ་ཕྱར་བ་གྲུ་འདེགས་ཅིག་གི་ཚུལ་ལ་ཁྱེད་རང་ཚོ་གི་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད། མ་འོངས་པའི་ལ་དྭགས་ལ་སངས་རྒྱས་ཀྱི་བསྟན་པ་ཉམས་པ་སླར་གསོ་མི་ཉམས་རྒྱུན་འཛིན་ཡོང་ཡས་ཀྱི་ཐོག་ལ་ཕན་ཐོགས་ཡོད་ཆེན་པོ་ཡོང་གི་རེད། དེ་འདྲ་ཅིག་བྱེད་ཐུབ་ན་ཞེས་བྱས་ཨ་ནི་ཅིག་སྐུ་མདུན་གྱིས་འདུག་སེ་བཀའ་ཕེབས་པ་རེད། བཀའ་ཕེབས་པའི་ལོ་ད་ག་རིང་ད་གའི་ལོ་དེ་ལ་མཚན་ཉིད་སློབ་གྲྭའི་ཨ་ནི་ཅིག་སློབ་སྤྱི་གི་འདུ་བའི་ཐོག་ལ་ཕར་དགོན་པ་སོ་སོའི་ནས་དགེ་འདུན་པ་ལྔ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 ་གདན་ཞུས་ཀྱིས་བགྲོ་གླེང་ཅིག་འདུག་སེ་ད་དེ་འདྲ་ཅིག་གི་སྲོལ་ཅིག་ཐོག་མར་འདུག་སེ་བྱས་པ་རེད། 2014་ལོ་ལ་ཨ་ནི་ཡར་ཞོལ་གྱི་ད་འགོ་བཙུགས་ཡ་དེ་འདུག་སེ་ལི་ཀི་དགོན་པ་ནས་དང་པོ་འདུག་སེ་འགོ་བཙུགས་པ་ཡིན། དེ་དུས་ང་རིན་པོ་ཆེ་གི་ཕྱག་མཛོད་ཀྱི་ལས་འགན་འཁྱེར་བསྡད་ཡོད་རེད། འདི་བྱས་ནས་ལི་ཀི་ལ་འདུག་སེ་2014་དུས་འཁོར་དབང་ཆེན་ལོ་དེ་ལ་ཡར་མཆོད་ཆེན་པོ་དང་པོ་ཚོགས་ཡ་གི་འདུག་སེ་གོ་སྐབས་བྱུང་བ་རེད། དེ་ནས་རིམ་པས་རིམ་པས་དཔེ་ཐུབ་རེད། ཁྲིག་སེ་རེད། དེ་ནས་དགོན་པ་ཆེ་ཁག་མང་པོ་ཅིག་གི་འདུག་སེ་འགན་བཞེས། ད་འདི་དངོས་གནས་སྐུ་མདུན་གྱི་བཀའ་ཡིན་བསྡད་དུས་སྒང་ལ་དེ་ལ་ལ་དྭགས་ནང་ཚོགས་རེད། དགོན་ཚོགས་རེད། ད་ག་ནང་བཞིན་ཧིལ་ཀོན་སིལ་རེད། ཨ་ནི་ཅིག་རྫོང་རེད། གང་གའི་ཐུགས་སྣང་ཆེན་པོ་བྱེད་ས་ཅིག་འདི་ལ་མཐུན་འགྱུར་ག་རེ་རེ་ཅིག་བྱེད་དགོས་པ་ཡིན་ན་ཕ་གི་བཟོ་མེད་ཀྱི་ཕ་གི་དཀར་ཚིག་བར་ད་དེ་ལ་མཐུན་འགྱུར་སྦྱར་ཡག་རེད། གཞུང་གི་དེ་ཞེ་པོ་ཅིག་ད་ལ་དྭགས་ནང་ལོགས་ལ་ད་དཔེ་ཧ་ལམ་མ་བཟོས་ན་ལོ་གཅིག་གི་ནང་ལོགས་ལ་ཆོས་ལྡན་གྱི་མཛད་སྒོ་ཆེན་པོ་ཅིག་ལ་ངོས་འཛིན་བྱས་བྱས་གཞུང་གིས་འགྲོ་གྲོན་ཞེ་པོ་བཏང་བྱས། ད་ད་ལོ་ཆ་བཞག་ཡིན་ན་ལམ་འགྲོ་སློབ་གྲྭ་གི་འདུག་སེ་གྲ་སྒྲིག་ཞུ་ཡག་གི་ད་འདུག་སེ་ཐུགས་གཏན་འཁེལ་བྱས་ཕྱི་ཟླ་8་པའི་ཏ་རིག་7་ཡིན་པ་ཡོད། ཧ་ལམ་དེ་འདྲས་ཅིག་ལ་དབུ་འཛུགས་བྱ་གི་རེད། ཨ་ནི་རིམ་པས་རིམ་པས་ད་དུང་ད་སློབ་གྲྭ་ཁག་དེ་འདྲས་ག་རེ་ཟེར་དགོས་རེད། དེའི་ཐོག་མཐུན་འགྱུར་བྱེད་མཁན་གྲ་སྒྲིག་ཞུ་མཁན་དེ་འདྲས་ཡོང་གི་རེད་བསམ་གྱི་འདུག་དོན་དག་དེ་དངོས་གནས་སྐུ་མདུན་གྱི་འདི་དཔེ་ཡར་མཆོད་ཆེན་པོ་འདི་གི་ཨ་ནི་ཅིག་འདི་ཡིན་ནི་དཔེ་ཆོས་བརྒྱུད་གཅིག་པོ་དགོན་སྡེ་གཅིག་པོ་མིན་པ་ཆོས་ལུགས་རིས་སུ་མ་ཆད་པའི་མཁས་དབང་དེ་འདྲས་ཕར་གདན་འདྲེན་ཞུས་བྱས། ཨ་ནི་ཁ་ཆེ་ཚོ་གི་ཆོས་པ་དེ་འདྲས་རེད། ཁ་ཆེ་སློབ་ཕྲུག་དེ་འདྲས་གདན་འདྲེན་ཞུས། ཨ་ནི་མཁས་དབང་མི་འདྲ་མི་འདྲ་མི་འདྲ་དཔེ་ཉི་མ་རེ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 ་གདན་འདྲེན་ཞུས་ཀྱི་ཞུས་ནས་ཨ་ནི་ཅིག་དེང་དུས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཤེས་ཡོན་སྒང་ལ་ཨ་ནི་ཅིག་གནའ་རབས་ཀྱི་ཤེས་ཡོན་དེ་ཡང་ཟུང་འབྲེལ་ལ་འགྲོ་ཡ། ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་ཐོག་ལ་ཡང་འདིའི་ཐོག་ལ་བགྲོ་གླེང་བྱེད་ཡ། ཨ་ནི་རིགས་ལམ་གྱི་ཐོག་ནས་དཔེ་འདུག་སེ་བྱས་བརྡ་ཆད་བྱས་ནས་གཞུང་ཆེན་ལ་ཕར་སློབ་གཉེར་བྱེད་སྟངས་བྱེད་ལུགས་ཀྱི་སྲོལ་གཏོད་བཟང་པོ་ཞེ་པོ་ཅིག་འདུག་སེ་ད་ལ་དྭགས་ལ་བརྟན་པོ་འདྲ་པོ་ཅིག་ཆགས་བྱས། ད་ལོ་རེ་ནས་ལོ་རེ་རྒྱས་རུ་རྒྱས་རུ་རྒྱས་རུ་ཆགས་མ་གཏོགས་འདི་ཉམས་ཆག་འགྲོ་བ་ཅིག་ཁྱོན་ནས་མཐོང་གི་མི་འདུག་དེ་གཙོ་ཆེ་ཤོས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་ཨ་ནི་ཐུགས་སྨོན་རེད། ལམ་སྟོན་བཀའ་སློབ་རེད། ཨ་ནི་ང་ཚོའི་འགན་འཁྲི་ཡོད་པའི་མི་སྣ་ཚོ་གིས་འདི་ཐོག་ལ་ཤུགས་དཔེ་བརྒྱབ་བྱས་ཡག་པོ་ཞེ་པོ་ཅིག་ད་འདི་དཔེ་མིག་དཔེ་སྟོན་ཐུབ་པ་ཅིག་ཆགས་སོང་བསམ་སེ་དགའ་ཚོར་ཆེན་པོ་ཅིག་འདུག་སེ་སླེབས་བསྡད་ཀྱི་ཡོད་ལགས། ལགས། རྒན་ལགས། ད་ལྟ་གོང་དུ་བཀའ་གནང་བ་ནང་བཞིན་གྱི་ད་ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན། ལ་དྭགས་ནང་ལ་ཡ་ད་ཅིག་མཐུན་རྐྱེན་དང་མ་སོང་ནས་ཡག་ཤོས་གཅིག་དེ་གདན་ས་གྲྭ་ཚང་ཁག་ནས་ཐོན་པའི་གི་དགེ་བཤེས་ཨ་ནི་མཁན་པོ་སློབ་དཔོན་མང་པོ་ཞེ་པོ་ཅིག་དེ་ལ་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ཡ། ད་དཔེར་ན་རིགས་ལམ་བསླབ་པ་སློབ་གཉེར་བྱས་པ་ཡིན་ན་ཕྱི་ལོགས་ཅིག་ལ་བརྟེན་མ་དགོས་པ་སོ་སོ་མཐུན་རྐྱེན་ཚང་མ་ནང་ལ་འཛོམས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་སྐབས་ལ་ཡང་ཅིག་གི་དགེ་རྒན་ཚོའི་ངོས་ནས་ཅིག་གི་ཁྲལ་འདྲ་བོ་ཅིག་ཙམ་མ་ཡིན་པ། ད་གིན་ངས་གོང་དུ་བཀའ་འདྲི་ཞུས་པ་ནང་བཞིན་ཅིག་གི་དང་དུ་བླངས་བྱས་སྤྲོ་བ་སྒང་ནས་ཨ་ནི་དེ་གི་ངེས་ཤེས་རྙེད་པའི་ཐོག་ནས་ཨ་ནི་སློབ་ཕྲུག་ཚོ་ལ་ཡ་སློབ་ཁྲིད་གནང་ཡ་དང་ཨ་ནི་ཅིག་གི་ག་ཞུ་དགོས་རེད། རང་འགུལ་གྱི་ཐོག་ནས་འགན་ལེན་བྱས་ཨ་ནི་དེ་འདྲ་ཡོང་གི་ཡོད་ན། ཨ་ནི་སློབ་ཕྲུག་རང་གི་ནང་ལ་ཡ་ད་རྒན་ལགས་འཇམ་དབྱངས་སློབ་གྲྭའི་གི་ངེས་སྟོན་པ་རེད། ཨ་ནི་གཡས་གཡོན་གྱི་སློབ་གྲྭ་མང་པོ་སྒང་ལ་ཡ་རྣམ་པ་ཚོ་ད་བཀའ་མོལ་ཡོང་གི་ཡོད་རེད་དྲན་གྱི་འདུག་སློབ་ཕྲུག་ནང་ལ་ཡ་རིགས་ལམ་སྦྱངས་པའི་གི་དེའི་གི་ཁྱད་པར་དང་ཨ་ནི་ད་དགེ་རྒན་ཚོ་ལ་ཡ་དེའི་གི་ད་སློབ་གྲྭ་ཁོར་ཡུག་ཧྲིལ་པོ་ནང་ལ་ཡ་འགྱུར་བ་འདྲ་བོ་གཙོ་བོ་ཅིག་ག་རེ་གཟིགས་སོང་། ད་རྒན་ལགས་རྒྱུན་ལྡན་ར་ཞིག་དེ་ཐུགས་སྣང་གནང་བསྡད་ཀྱི་ཡོད་རེད་བ། རེད་རེད། ད་གཙོ་བོ་རིགས་ལམ་གྱི་ཐོག་ནས་སློབ་སྦྱོང་བྱེད་ཡ་གི་སྲོལ་དེ་སློབ་ཕྲུག་ཚོ་ནས་དོ་སྣང་ཤུགས་ཆེན་པོ་སླེབས་པའི་རྐྱེན་བྱས་ནས་སློབ་ཕྲུག་ཚོ་གི་སློབ་སྦྱོང་བྱེད་ཡ་ནང་ལོགས་ལ་དཔེ་ཞེ་པོ་ཅིག་དཔེ་བློ་སྐྱེད་ཆེན་པོ་ཡོང་ཡ་ཅིག་དང་། ཨ་ནི་ཅིག་ཨ་ནི་དགེ་རྒན་ཚོ་ཡིན་ན་ཡང་འདིའི་ཐོག་ལ་དཔེ་ག་རེ་ཟེར་དགོས་རེད། སློབ་ཚན་གཞན་པ་བསླབ་ཡ་ལ་ལས་སླ་པོ་ཞེ་པོ་ཅིག་ཡོང་གི་འདུག་ཞེས་བྱས་དེ་འདྲའི་དུས་ཚོད་བསམ་འཆར་དེ་འདྲ་མང་པོ་བཏོན་བྱས་དགེ་རྒན་དེ་འདྲ་ཡང་རིགས་ལམ་ནང་ལ་སྦྱང་མཁན་དེ་འདྲ་ཡོང་གི་འདུག་ཨ་ནི་སློབ་ཕྲུག་ཚོ་དེ་དེ་བས་ཀྱང་ཁོ་རང་ཚོ་གཅིག་གིས་གཅིག་གི་འགྲན་བསྡུར་འདྲ་པོ་ཅིག་སྔ་མ་གྲྭ་ས་དེ་ཚོ་ལས་ཏོག་ཏོག་ཙམ་ཡོང་གི་རེད། འདི་འདྲ་པོ་ཅིག་ད་གིན་རྒན་གྱིས་གསུངས་གསུངས་རེད། ད་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་དཔེ་གི་རིགས་ལམ་སྤྱན་འབུལ་ཞུ་ཡ་གི་ཐོག་ལ་ད་འཚང་ཁ་ཤིག་ཤིག་འདྲ་ཞིག་ད་ཧ་ལམ་མཆོད་རྟེན་གཅིག་གི་ནང་ལོགས་ཉི་མ་གསུམ་མ་གཏོགས་གསུང་ཆོས་ཡོད་མ་རེད། སློབ་གྲྭ་གང་ག་ནས་ཤོག་ཟེར་དེ་ཁག་པོ་རེད་བ། སོང་ཙང་རྣམ་པ་ཚོ་གི་ད་ལྟ་དཔེ་དུས་ཚོད་ཐུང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 ་ཅིག་འདུག་སེ་གོ་སྒྲིག་ཞུ་བསྡད་ཀྱི་འདུག་དེ་སོང་ཙང་ཞེ་པོ་ཅིག་ཐུགས་ཕན་གསོས་པོ་རེད་ཤག་རིགས་ལམ་བསླབ་ཡ་དེ། རིགས་ལམ་བསླབ་ཡ་དེ་གིས་ག་རེ་ཟེར་དགོས་རེད། སློབ་ཚན་གང་ག་ལ་ཕར་ཅིག་ཆ་བགོས་བྱེད་ཐུབ་ཀྱི་འདུག་བ་ལ། ང་རང་ཚོ་ནང་པའི་ལྟ་གྲུབ་གཅིག་པོ་བརྒྱུད་ནས་མིན་པ་བྱས། སོང་ཙང་དེའི་རྐྱེན་བྱས་ནས་ཨ་ནི་ཅིག་དུས་རྒྱུན་ནས་སྐུ་མདུན་ནས་བཀའ་ཅིག་འདི་གནང་དགོས་པ་རེད། ད་བོད་བརྒྱུད་ནང་བསྟན་གྱི་ད་དཔལ་ནཱ་ལེནྡྲའི་ཆོས་ཚུལ་དེ་ནི་བོད་ལ་གནས་སྟངས་ཏོག་ཙམ་ཉག་ཕྲ་པོ་རེད། མ་འོངས་པ་ནས་ཅིག་འདིའི་དཔེ་བདག་གཉེར་བྱེད་ཡ་དེ་ནང་པའི་ མི་རིགས་ཀྱི་ཁེ་ཕན་གཅིག་པོ་མིན་པ་འཛམ་གླིང་ཞི་བདེ་སྤྱི་ལ་སྨན་པའི་འདུག་སེ་ཅིག་ཤེས་ཡོན་ཅིག་ཆགས་བསྡད་འདུག་དེ་ཧི་མ་ལ་ཡའི་རི་རྒྱུད་ཚོ་གི་བདག་པོ་ཡག་པོ་རྒྱབ་དགོས་རེད། འཆར་གཞི་ལྡན་པའི་ཐོག་ནས་དེ་འདྲའི་བྱས་ནས་བཀའ་ཕེབས་ཡོང་དུས་སྒང་ལ་ད་དེ་སྐད་ཡིག་བསླབ་ཡག་རེད། བྷོ་ཊི་སྐད་ཡིག་བསླབ་ཡག་རེད། རིགས་ལམ་བསླབ་ཡག་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡ་རབས་བཟང་སྤྱོད་བསླབ་ཡག་དེ་ཚོ་སློབ་གྲྭ་གང་གའི་ནང་ལོགས་ལ་ད་ཧ་ལམ་བོད་ཀྱི་སློབ་ཚན་གྱི་ཚུལ་ལ་འདུག་སེ་སློབ་ཁྲིད་བྱེད་མཁན་མཁས་དབང་དེ་འདྲས་དང་དུ་བླངས་ནས་སློབ་ཁྲིད་བྱེད་ག་ཕེབས་མཁན་འདུག་ཕྲན་བུ་ཕྲན་བུ་གསོལ་ཕོགས་ཕུལ་ནས་འདུག་སེ་ཡང་དེ་འདྲའི་ཞུས་པ་དེ་འདྲས་ཡང་ཆོས་ལུགས་རིས་སུ་མ་ཆད་པའི་དགོན་སྡེ་ཁག་རེད། ཨ་ནི་ད་ལྟ་སློབ་གྲྭ་ཁག་ནང་ལོགས་ལ་འདུག་སེ་ཕྱག་ལས་གནང་བསྡད་པ་འདུག་སེ་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ལགས་སོ། མཐའ་མ་དེ་ལ་ཡ་རྒན་ལགས་རྣམ་པ་གཉིས་ང་འདི་བཀའ་འདྲི་ཞུ་གི་ཡིན། གོང་ས་མཆོག་ལ་དྭགས་ལ་ཡ་ག་དུས་ཆིབས་བསྒྱུར་བསྐྱངས་པ་ཡིན་ནའི་ད་ཐུགས་དགྱེས་ཚོར་ཆེན་པོ་ཞེ་པོ་ཅིག་གནང་གི་འདུག་ལྷག་པར་དུ་ཨ་ནི་མང་ཚོགས་དད་ལྡན་མང་ཚོགས་ཀྱི་དད་དམ་གཡོ་བ་མེད་པ་དེ་ལ་ཡ་ག་དུས་ཡིན་པ་ཡིན་ནའི་བསྔགས་བརྗོད་ཆེན་པོ་ཞིག་གནང་གི་འདུག་དེ་དངོས་གནས་སྐལ་བ་བཟང་པོ་ཅིག་རེད་དྲན་བསྡད་ཀྱི་ཡོད། ད་རྒན་ལགས་རྣམ་པ་ཚོ་དབུས་ལ་བཞུགས་མཁན་ཚོའི་ངོས་ནས་ད་དེ་འདུག་སེ་ནི་ག་ཞུ་དགོས་རེད། ཁོ་རིག་གཞུང་དང་ཅིག་གོམས་གཤིས་འདྲ་བོ་ཅིག་དང་རྒྱུན་སྲོལ་འདྲ་བོ་ཅིག་ནི་འདུག་བཞག་མ་བཞག་པ་བྱས། ད་གོང་ས་མཆོག་གི་བཀའ་སློབ་ནང་བཞིན་གྱི་མང་ཚོགས་ལ་ཡ་མང་ཚོགས་བྱིངས་ལ་ཡ་ད་ཆོས་ཀྱི་གོ་རྟོགས་ཟབ་ཏུ་ཡོང་ཡ། རྟག་ཏུ་དུས་རྒྱལ་བ་རིན་པོ་ཆེས་བཀའ་གནང་བ་ནང་བཞིན་ཅིག་གི་དུས་རབས་21པའི་གི་ང་ཚོ་ནང་པ་བྱེད་དགོས་ཀྱི་རེད་བཀའ་གནང་གི་ཡོད་ནང་བཞིན་གྱི་ཨ་ནི་རྣམ་པ་ཚོ་དབུས་ལ་བཞུགས་མཁན་ཚོའི་ངོས་ནས་ད་ལོ་བསྟར་ཆགས་ཆིབས་བསྒྱུར་ཡོང་གི་ཡོད་རེད། ཡིན་ནའི་མང་ཚོགས་ནང་འགྱུར་བ་ཅིག་ཡོང་དགོས་དེ་གལ་ཆེན་པོ་དཔེ་རེད། ཨ་ནི་རྣམ་པ་ཚོའི་ངོས་ནས་ད་འདིའི་ལག་ལེན་དངོས་སུ་ཡོང་ཡ་ལ་ཡ་ཨ་ནི་ཅིག་མ་འོངས་པ་འདི་འདྲས་འདི་འདྲས་ཅིག་ང་ཚོ་འཆར་གཞི་སྒྲིག་ཡས་གལ་ཆེན་པོ་རེད། འདི་འདྲས་དགོངས་ཡ་འདི་འདྲས་ག་རེ་ཡོད་ན་ལགས། ལགས་སོ། ད་ལོ་ད་སྔས་མ་ནས་ན་སྐུ་མདུན་གྱིས་བཀའ་ག་རེ་གནང་བ་ཡིན་ནའང་ད་དགོན་པ་ཚོགས་པ་རེད། ནང་པའི་ཚོགས་པ་རེད། ལས་འགན་གཙོ་བོ་དེ་སྐུ་མདུན་གྱིས་ག་རེ་གསུངས་པ་ནང་ད་མི་མང་དེ་ཚོ་ད་དངོས་གནས་དྲང་གནས་ཀྱི་ད་ཁོ་རང་ད་དད་པ་དང་དམ་ཚིག་ཡོད་རེད། ད་སྐུ་མདུན་གྱིས་ག་རེ་གསུངས་པ་དེ་ལག་ལེན་ད་ཐབས་ཤེས་ག་རེ་སྒོ་ནས་བསྟར་དགོས་ཀྱི་འདུག་དེ་ད་ཡུལ་ཁག་འགོ་པ་ཡོད་རེད། ཚོགས་པ་ཡོད་རེད། འདི་ཚོ་དང་མཉམ་པོ་གྲོས་བྱས་ནས་མཚམས་མཚམས་བགྲོ་གླེང་འདྲ་བྱས་ནས་སྐུ་མདུན་གྱི་བཀའ་ཕེབས་པ་དེ་ལ་ང་ཚོ་ག་ལེན་ག་འདྲའི་ཐོག་ནས་དེ་ནས་འདི་ག་ལ་ཉམས་ལེན་བྱེད་དགོས་ཀྱི་འདུག་ད་འདི་ཚོ་ལ་འབད་བརྩོན་བྱེད་བཞིན་པ་རེད། སྔོན་མ་དེ་ཚོ་ནང་བྱས་ཚར་བ་རེད། ད་མང་པོ་ཞིག་ད་ལྟ་ནང་ནས་ནང་སྐྱོར་དེ་ཚོའང་བྱེད་བཞིན་པ་རེད། ད་ལོ་སྐུ་མདུན་གྱི་བཀའ་ག་རེ་ཕེབས་པ་ཡིན་ནའང་ད་ལག་ལེན་དངོས་སུ་ད་སྐུ་མདུན་ག་རེ་ངོས་ནས་ཕེབས་ཀྱི་ཡིན་ན་ད་གཙོ་ཆེ་དེ་དངོས་གནས་ལག་ལེན་བསྟར་ཡ་དེ་རེད། དེ་མེད་ད་ལག་ལེན་བསྟར་མ་སོང་ན་ད་དེ་ནི་ཁོ་རང་ད་མི་མང་དེ་ཚོ་གི་མགོར་ད་སྐུ་མདུན་ག་རེ་གསུངས་པ་དང་ད་སྐྱབས་སུ་མཆི་ལབ་ནི་དེ་ནི་ད་དེ་ཙམ་གྱིས་ད་དོན་དག་ཆོད་ཡོད་མ་རེད་དྲན་གྱི་འདུག་ད་སྐུ་མདུན་གྱིས་ག་རེ་བཀའ་གནང་བ་དེ་དངོས་གནས་ད་སྔས་མ་ཡིན་ན་འདྲ་གི་མ་རེད། མི་མང་དེ་ཚོ་ག་རེ་ཡིན་ན་མི་མང་དེ་ཚོ་ནང་ཆོས་ཏོག་ཙམ་ཅིག་ཧ་གོ་ནས་ཉམས་ལེན་མི་བྱེད་པ་དེ་འདྲའང་ག་ཡོད་མ་རེད། ད་འདི་ག་ལ་ཏོག་ཙམ་ཡང་དྲན་གསོ་འདྲ་བོ་ཅིག་བྱེད་ཡ་མ་གཏོགས་ད་ང་ཚོ་ཚོགས་པ་དེ་ཚོ་ནང་སྐུ་མདུན་གྱིས་ག་རེ་གསུངས་པ་དེ་ཏོག་ཙམ་ཏོག་ཙམ་དྲན་གསོ་བསྐུལ་ཡ་མ་གཏོགས། ཕོན་ཆེ་གི་ད་ཉམས་ལེན་གནང་ཡོད་རེད། སྐུ་མདུན་དཔེ་མི་སྲིད་པའི་དེ་ནས་ཐུགས་མཉེས་པོ་གནང་གི་ཡོད་རེད་ལ། རྒན་ལགས་འདི་ག་ལ་ཁ་སྣོན་དང་ཡང་ན་རྒན་ལགས་ཉམས་མྱོང་འདི་འདྲའི་གསུང་ཡ་ཡོད་ན་དཔེ་ཡག་པོ་འདུག་རྒན་ལགས་ད་དཔེར་ན་རྒྱུན་རིང་པོ་ཅིག་ཐུགས་འགན་བཞེས་ཡོད་དུས་ག་ལ་ཡ་ཆོས་ཕྱོགས་རེད། འཛིན་སྐྱོང་མང་པོ་ཅིག་ཐུགས་འགན་བཞེས། ཏན་ཏན་ཉམས་མྱོང་འདི་འདྲ་མང་པོ་ཅིག་གསུང་ཡ་ཡོད་ཀྱི་རེད་དྲན་གྱི་འདུག་ད་རེད་རེད། ད་ལྟ་རྒན་གྱིས་གསུངས་སོང་རེད། དེང་སང་ལ་དྭགས་པའི་གཞུང་ཞབས་ལས་བྱེད་ལས་ཐོག་པ་རེད། ཨ་ནི་ལས་བྱེད་པའི་ཟུར་པ་རེད། ཨ་ནི་གཞོན་སྐྱེས་མང་པོ་ཅིག་ནང་ཆོས་སློབ་སྦྱོང་བྱས་ཅིག་ཕ་གི་དང་པོ་ཕ་གི་ག་རེ་ཟེར་དགོས་རེད། ད་ཕ་གི་ནང་ཆོས་ངོ་སྤྲོད་ཀྱི་རིམ་པ་བྱེད་པོ་བྱས་ནས་ནི་ཅིག་ནང་པའི་ལྟ་སྤྱོད་ཀུན་བཏུས་རེད། རྩ་བའི་ང་ཚོའི་སློབ་ཁྲིད་འདྲ་པོ་ཅིག་ཡིན་ན་ཨ་ནི་ཅིག་ལེགས་བཤད་བློ་གསལ་མིག་འབྱེད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོའི་ཕྱག་དེབ་ཅིག་ཡོད་རེད། འདི་དཔེ་སློབ་ཚན་གྱི་ཚུལ་ལ་སློབ་གྲྭ་ཚོ་ནང་བཀྲམ་ཡོད་རེད། འདིའི་ཐོག་ནས་ནང་ཆོས་ཀྱི་ངོ་སྤྲོད་འདྲ་པོ་བྱས། དེ་ནི་ཡང་རིམ་པས་རིམ་པས་སྒྲུབ་སྡེའི་རྣམ་གཞག་རེད། དེ་ནི་སྤྱོད་འཇུག་རེད། དེ་ནི་དྭགས་པོ་ལྟ་མཁྱེན་རེད། དེ་ནི་ལམ་རིམ་རེད། སྤྱོད་འཇུག་དེ་འདྲའི་འདུག་སེ་བྱས་ནས་སློབ་ཁྲིད་བྱས་ནས་དཔེ་ཆ་བཞག་ན། དེ་འདྲའི་བྱེད་མཁན་གྱི་ད་ཆོས་ཚོགས་མང་པོ་ཅིག་འདུག་སེ་སླེབས་བསྡད་ཀྱི་ཡོད་རེད། འདི་རྐྱེན་བྱས་ནས་ནི་ཅིག་ཁོ་རང་ཁོར་ཡུག་ནང་ལོགས་ལ་ཆོས་ཀྱི་འདུག་སེ་ཅིག་ཞག་རྩི་འདྲ་པོ་ཁྱབ་ཐུབ་པ་ཅིག་ད་དཔེ་ལམ་སང་དུས་ཐུང་ཐུང་ཅིག་ནས་ད་ཁག་པོ་རེད་དེ། གཞི་འདྲ་པོ་ཅིག་ཚུགས་བསྡད་པའི་བཟོ་འདྲ་ཅིག་དཔེ་ཆ་བཞག་ན་ཁ་སང་བྱ་དོ་རིན་པོ་ཆེ་གིས་འདུག་སེ་བཀའ་དབང་གནང་ང་རེད། དེ་དུས་ཙམ་པ་མི་སྐྱ་སྟོང་ཕྲག་དེ་འདྲས་འཛོམས་ཡོད་རེད། དཔེ་རྣལ་འབྱོར་མའི་ཕ་གི་སྐད་ཅིག་འཇིགས་བྱེད་ཀྱི་བཀའ་དབང་ཞུ་མཁན་རེད། ད་ག་ནང་བཞིན་རྣལ་འབྱོར་མའི་བཀའ་དབང་ཞུ་མཁན་རེད། ད་དེ་གི་དཔེ་རྒྱུན་ལྡན་ནས་ཅིག་ཁ་འདོན་དགེ་སྦྱོར་བྱེད་ཡ་བདག་བསྐྱེད་བྱེད་ད་མང་པོ་ཞེ་པོ་ཡོད་རེད། ང་ཚོ་སྐུ་ཞབས་ཚོ་ལ་སྐབས་རེ་སྐབས་རེ་ཁག་པོ་བྱེད་ཡ་དེ་འདྲས་མི་སྐྱ་ནང་ལོགས་ལ་དེ་འདྲས་དོ་སྣང་ཤུགས་ཆེན་པོ་སླེབས་པ་དེ་གཙོ་ཆེ་ཤོས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་དང་རིས་སུ་མ་ཆད་པའི་ཨ་ནི་ཅིག་དགོན་སྡེ་ཁག་གི་སྐྱབས་མགོན་རྣམ་པ་ཚོ་དང་ཨ་ནི་ཅིག་ཆོས་ཀྱི་དབུ་ཁྲིད་ཚོ་ཞབས་བཅགས་པའི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ད་དེ་འདྲའི་ཅིག་ང་ཚོ་ལ་དྭགས་ལ་ད་གཞི་འདྲ་པོ་ཅིག་བརྟན་པོ་འདྲ་པོ་ཅིག་ད་དེ་དུས་ཡིན་ནའི་ཁོ་ང་ཚོ་དེ་འདྲའི་ཅིག་ལ་ཚིམ་ནས་བསྡད་ཡ་ད་ཡོད་མ་རེད་བ། ཡར་རྒྱས་འདུག་སེ་ལོ་རེ་ནས་ལོ་རེ་ཡག་རུ་ཡག་རུ་འགྲོ་ཡ་ཅིག་གི་བང་ཅིག་འཚོ་བ་ཅིག་འདུག་སེ་ང་ཚོ་སྡེ་པ་སྡེ་པ་ཡིན་ན་ཡང་ཅིག་སོ་སོ་དགའ་ཚོར་སྐྱེ་ཡ་ཅིག་འོ་ད་དེ་ནས་ཅིག་ཁྲ་ལི་ཕྲན་བུ་ཕན་གྱི་ཡོད་ས་རེད་བསམ་བསམ་འདྲ་པོ་སོ་སོའི་ཅིག་དགའ་བ་སྒོམ་ཡ་ཅིག་དེ་འདྲའི་ཅིག་གི་ཚོར་བ་ཤུགས་ཆེན་པོ་ཡོང་བསྡད་ཀྱི་འདུག་ལགས། ལགས་ལགས་སོ། ང་དུས་ཚོད་རྐྱེན་པས་ལས་རིམ་འདི་ག་མཚམས་བཞག་གི་ཡིན། རྒན་ལགས་རྣམ་པ་གཉིས་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡས་དང་ལྷག་པར་དུ་གོང་ས་མཆོག་གི་དགོངས་གཞི་དང་བཀའ་སློབ་ འདི་གའི་ཐོག་ལ་ཡ་ཨ་ནི་ད་རྣམ་པ་ཚོ་དབུས་ལ་བཞུགས་མཁན་ནང་བཞིན་གྱི་ཐུགས་ཁུར་ཨ་ནི་རྒྱ་ཆེན་པོ་ཅིག་བཞེས་བཞིན་པ་རེད་ཤག་འདི་ལ་ང་ཚོ་དམིགས་བསལ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ནོར་བཟང་ལགས། ཐུགས་རྗེ་ཆེ།